ཆོས་གྲོགས་ལྷན་རྒྱས་ཚང་མ་ལ་སྔ་དྲོ་བདེ་ལེགས་ཞུས་ཏེ། དེ་ནི་སྤྱོད་འཇུག་གི་ཕྱག་དཔེ་མཚམས་པོ་ནས་ཞུ་བ་ཡོད། དེ་ནི་ཨི་སང་སྔ་ལ་དེ་ནི་ང་དང་སློབ་ཚན་ན་སྐྱོད་མཁན་པོ་དེ་ནི་བྱང་ཆུབ་སེམས་དཔའི་ཕན་ཡོན་པོ་དེ་ནི་སྐྱོད་དེ་ནོག། དེ་ནི་བྱང་ཆུབ་སེམས་དཔའི་ཕན་ཡོན་པོ་ཞུས་ཚར་རེ་སྟིང་ནས་དེ་ནི་སྡིག་པ་བཤགས་པའི་ལེའུ་པོ་ཞུས་ཏེ་ནོག་པ། དེ་ནི་ད་ང་དང་སློབ་ཚན་ནི་ནང་ལོགས་ཀ་དེ་ནི་སྡིག་པ་བཤགས་བྱ་སེ་དེ་ནི་བཤགས་ཅེས་པའི་སྡིག་པ་བཤགས་ཀ་ཞུ་བྱ་སེ་དེ་ནི་ང་དང་རྒྱུ་མཚན་རི་ཟན་པོ་ལ་རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར་ཟེར་ཞུས་ས་ལ། རིན་ཆེན་སེམས་ཟེར་མཉམ་པོ་བྱང་ཆུབ་ཀྱི་སེམས་པོ་གཟུང་བ་ཟེར་མཁན་པོ་མ་སྐྱེས་པ་སྐྱེ་བྱ་ཟེར་བས། དེ་ནས་བྱ་བའི་ཕྱིར་ཟེར་མཉམ་པོ་ཕྱིར་ཟེར་ཕ་ཡི་ད་ཆ་ཆེ་གུ་ཅི་ཕྱིར་ར་ཕྱིར་ཟེར་ནོག་པ། དོ་ལ་ཕི་ཡེ་ཞུས་ཏེ་ནོག། ང་དང་ངི་ཅི་ཕི་ཡེ་ཟེར་མཁན་པོ་ནོག་ག་ལ། འོ་དོ་རིན་ཆེན་སེམས་པོ་གཟུང་བྱ་ཟེར་བས། དེ་ནས་ང་དང་སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་ཆ་ཡོད་ཟེར་ཕྱག་ཕུལ་ལེ་མཆོད་པ་ཕུལ་ལེ། དེ་ན་ཙོགས་ཀ་དེ་ནས་ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད་ཟེར་མཉམ་པོ་སུ་ཞིག་ལ་ཕྱག་འཚལ་འོས་པ་ཡིན་ན། མཆོད་པ་ཕུལ་འོས་པ་ཡིན་ན། སྡིག་པ་བཤགས་འོས་པ་ཡིན་ན། སྐྱབས་སུ་འགྲོ་འོས་པ་དེ་ཚང་མ་ཀུན་ལ་དེ་ནི་ང་དང་སྒོ་གསུམ་གུས་པའི་ཐོག་ནས་དེ་ནི་ང་དང་ཕྱག་འཚལ་བྱ་དང་སྐྱབས་སུ་ཆ་བྱ་ཡིན་ཟེར་དོ་ཞུས་ཏེ་ནོག་པ། ད་དེ་རིང་ང་དང་ཅི་ནོག་ཞུ་མཉམ་པོ་དེ་ནི་ད་ང་དང་ཤོ་ལོ་ཀ་གཉིས་མཉམ་དུ་ཞུ་བྱས་ན་ལ། ད་མཆོད་པ་ཕུལ་ཆས་པོ་ལ་དེ་ནི་ཅི་མཆོད་པ་ཕུལ་ལེ་ཞུ་མཉམ་པོ། དེ་ནི་ད་དངོས་སུ་འབྱོར་བ་ཡིན་ན་ཡང་དེ་ནི་བདག་པོས་མ་བཟུང་མཁན་ནི་དེ་ནི་མཆོད་པ་དེ་ཚོ་རིགས་པོ་ཕུལ་ལེ་ཟེར་དང་པོ་ཏོ་ཧ་ལ། ད་ལྟོ་ཀ་ཟུག་ནོག་ཞུ་མཉམ་པོ། དེ་ནི་ཕྱག་དཔེ་ཁོ་རང་གཟིགས་པ་ཡིན་ན། མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་། སྨན་གྱི་རྣམ་པ་གང་དང་གང་ཡོད་པ། འཇིག་རྟེན་རིན་ཆེན་ཇི་སྙེད་ཡོད་པ་དང་། ཆོས་བཟང་ཡིད་དུ་འོང་བ་ཇི་ཡོད་དང་གསུང་བ་མཛད་དེ་ནོག་པ། དོན་དག་པོ་དེ་ནི་ང་དང་ཤོ་ལོ་ཀ་38་ན་ཅི་གསུང་བ་མཛད་དེ་ནོག་ཞུ་མཉམ་པོ། དེ་ནི་མེ་ཏོག་ཞུ་མཉམ་པོ་དེ་ནི་འཇིག་རྟེན་ལ་མེ་ཏོག་འདྲ་མི་འདྲ་ཡོད་ཅེས་དེ་ནོག་པ། ད་ཅིག་གི་མེ་ཏོག་ང་དང་ནམ་རྒྱུན་ནས་ཆོས་ཟེར་ན་དེ་ནི་གོལ་ཀ་ནས་མེ་ཏོག་པདྨ་ཟེར་མཁན་དང་ཙམ་པ་ཀ་ཟེར་མཁན་དང་དེ་ཚོ་གི་དེ་ནི་ང་དང་མེ་ཏོག་མ་མང་པོ་ཡོད་ཀྱག། མདོ་ཐོག་ཆོས་པ་ཡིན་ན་དག་ས་ཚུགས་པ་འཇིག་རྟེན་ནི་ཁམས་མའི་ནང་ལོགས་ཀ་ད་མི་ཚང་མས་དེ་ནི་མེ་ཏོག་ངོས་འཛིན་ཆོག་མཁན་པོ་ལ་དེ་ནི་ས་འབུམ་བཞི་ཡོད་དེ་ནོག་ག་ལ། ཡང་ན་ལག་བཞི་ཟེར་འདུག་ག་ལ། ད་འབུམ་བཞི་ཡོད་དེ་ནོག་པ། མེ་ཏོག་དེ་ནི་མི་འདྲ་བ་འབུམ་བཞི་ཡོད་དེ་ནོག། ཏོ་ཆེ་ཆུང་གི་ཆ་ནས་དྲི་མ་མི་འདྲ་བ་ཡོད་མེད་དེ་ཕྱོགས་ནས། དེ་ནི་མདོག་མི་འདྲ་བའི་ཐོག་ནས། དེ་ནི་སྐྱེ་སྟངས་མ་འདྲ་བའི་ཐོག་ནས་དེ་ཚོ་ག་དེ་ནི་ང་དང་མེ་ཏོག་མ་འདྲ་བ་ཐོབ་མཁན་པོ་ལ། དེ་ནི་རྩི་ཆས་པོ་འབུམ་བཞི་རྩི་ཡ་ནོག་ག་ལ། ད་འབུམ་བཞི་ཡིན་མིན་གྱི་རྩི་ཡ་ནོག་པ། འོ་དོ་ལ་དེ་ནི་མེ་ཏོག་ཞུས་ཏེ་ནོག་ག་ལ། ད་བདག་པོས་བཟུང་བའི་མ་བཟུང་བ་ཡི་ད་མ་བཟུང་མཁན་ནི་མེ་ཏོག་མང་པོ་ཡོད་དེ་ནོག་པ། རྡོ་ཆེ། དེ་ནི་འབྲས་བུ་ཞེས་མཉམ་པོ་དེ་ནི་ང་དང་ཤིང་ཏོག་གི་རིགས་པོ་ནོག་པ་ལ། ད་བདག་པོས་བཟུང་མཁན་དང་མ་བཟུང་མཁན་ནི་ཤིང་ཏོག་ཅི་རིགས་ཤིག་བྱེད། དེའི་ནང་ནས་དག་ས་དེ་ནི་བདག་པོས་མ་བཟུང་མཁན་ནི་ཤིང་ཏོག་བྱེད། ད་འཇིག་རྟེན་ནི་ནང་ལ་ཤིང་ཏོག་པོ་རྩི་མཉམ་པོ། དེ་ནི་ཙམ་ཞིག་ཡོད་ཀྱག་ཞུ་མཉམ་པོ་ད། ཇི་སྙེད་ཡོད་པ་དང་ཟེར་མཉམ་པོ། ཇི་ལྟར་དེ་ནི་ང་དང་ད་དག་ས་ཚན་རིག་པ་ཀུན་ནི་དེ་ནི་མེན་ད་འབྲས་བུ་ཡོད་མཁན་ནི་ཤིང་ཏོག་པོ་ལ་མང་པོའི་རྩིས་ཟིན་མེད་དེ་ནོག་ག་ལ། ཁྲི་བདུན་གྱི་ནོག་པ། དེའི་ནང་ནས་ཀྱང་ད་མི་ཀུན་ནི་དེ་ནི་ད་ཟ་ཆོག་མཁན་པོ་ལ་དེ་ནི་སྟོང་གཅིག་ངེས། དེའི་ནང་ནས་ཀྱང་དག་ས་དེ་ནི་ཟན་ཟན་དེ་ནི་ང་དང་འདོན་ནས་འདུག་ཅེས་པོ་ལ་དེ་ནི་མང་པོའི་མ་རྩིས་ནོག་ག་ལ། 20 30་མ་གཏོགས་དེ་ནི་གྲངས་ཀ་ཁོ་རང་མ་རྩིས་ནོག། དེ་ནི་ང་དང་དུས་རྒྱུན་དུ་བེད་སྤྱོད་ཚོར་ཡོད་ན་ཡོད་མཁན་པོ་ལ་དུས་ཀྱི་ནོག་པ། མདོ་ཐོག་ཆོས་པ་ཡིན་ན་དེ་ནི་འཛམ་བུ་གླིང་ན་དེ་ནི་བདག་པོས་མ་བཟུང་མཁན་ནི་མེ་ཏོག་ཙམ་ཞིག་ཡོད་ན་འདྲ། བདག་པོས་མ་བཟུང་མཁན་ནི་དེ་ནི་ང་དང་འབྲས་བུ་དེ་ནི་ཙམ་ཞིག་ཡོད་པ་ཡིན་ན་འདྲ་ཟེར་ཚང་མ་ཧ་ལ། དེ་ན་ཙོགས་ཀྱི་སྨན་གྱི་རྣམ་པ་གང་དང་གང་ཡིན་དང་ཟེར། དེ་ནི་སྨན་གྱི་རྣམ་པ་ཞུ་མཉམ་པོ། དེ་ནི་ང་དང་ད་རི་ཀུན་ལ་དེ་ནི་ང་དང་རྩྭ་དང་ཤིང་གི་དེ་ཚོ་གི་སྨན་མང་པོ་ཡོད་ནོག་པ། འོ་དེ་ཙོགས་སེ་དེ་ནི་ང་དང་སྨན་ལ་བཀོལ་མཁན་ནི་སྨན་གྱི་རྣམ་པ་གང་དང་གང་ཡོད་པ་དང་ཞུས་ཏེ། དེ་ནི་དག་ས་ང་དང་གི་དེ་ནི་ཆོས་སི་ཐོག་ནས་བཤད་པ་ཡིན་ན། དེ་ནི་ད་གཟུགས་པོ་ཕུད་པ་ཟེར་ནི་དེ་ནི་གཟུགས་སྒྲ་གཉིས་ཀ་ཕུད་ཚར་བའི་ཟེར་ནི་དེ་ནི་ཚང་མ་སྨན་ཡིན་ནོག་ཟེར་ནོག་ལ། དྲི་རོ་རེག་གསུམ་གྱི་བདག་ཉིད་དུ་གནས་པ་ཚང་མ་སྨན་ཡིན་ནོག་ཞུས་ཏེ་ནོག། མདོ་ཐོག་ཆོས་པ་ཡིན་ན་ཀ་ཟུག་ཅིག་དེ་ནི་འདོན་སྟངས་ཡིན་ན་སྨན། ཀ་ཟུག་ཅིག་དེ་ནི་ང་དང་རེག་བྱེད་ཡིན་པ་ཡིན་ན་སྨན། ཨ་རེ། དེ་ན་ཙོགས་ཀ་ཀ་ཟུག་ཅིག་དྲི་མེད་ཡིན་ན་སྨན་ཆ་ནོག་ཞུས་ཏེ་ནོག། དྲི་རོ་རེག་གསུམ་གྱི་བདག་ཉིད་དུ་གནས་པ་ལ་སྨན་ཞུས་ཏེ་ནོག་པ། ཨ་ནི་དུག་ག་སྨན་ཡིན་ནོག་ཟེར་ན་ཡིན་ནོག་ཟེར་ན་དུག་ག་སྨན་ཡིན་ནོག་ཟེར་ན་ལ། མདོ་ཐོག་ཆོས་པ་ཡིན་ན་སྨན་གྱི་རྣམ་པ་ཀ་ཟུག་ཅིག་ཡོད་པ་ཡིན་ན་འདྲ། དེ་ན་ཙོགས་ཀ་དེ་ནི་འཇིག་རྟེན་རིན་ཆེན་ཇི་སྙེད་ཡོད་པ་དང་ཟེར། ད་འཇིག་རྟེན་ན་སྔན་མ་ཙོགས་བྱས་ན་རིན་ཆེན་སྣ་ལྔ་ཟེར་རྩིས་ནོག་ལ། གསེར་གཡུ་བྱུ་རུ་མུ་ཏིག་ཟེར་ད་དེ་ཙོགས་རྩིས་ནོག་པ། ད་དང་དེ་རིང་དེ་ནི་དེ་ཚང་མ་ད་ང་དང་ཀ་ཟུག་ཞིག་དེ་ནི་མི་འདྲ་མི་འདྲ་དེ་ནི་ཡོད་ཀྱག་ཧ་ལ་ད། འོ་དོ་ཙོགས་སེ་ད་འཇིག་རྟེན་ནས་རིན་པོ་ཆེ་ཀ་ཟུག་ཅིག་རྩིས་ཡོད་པ་ཡིན་ན་འདྲ་ཞུས་ཏེ་ནོག་ལ། ཇི་ལྟར་འཇིག་རྟེན་རིན་ཆེན་ཟེར་མཉམ་པོ་ཁོ་རྟགས་བཏང་བཏང་ཅིག་གཏོང་པ། རྡོ་དེ་ནི་མེ་ཚིག་ལ་ལུང་པའི་ལ་དེ་ནི་རྡོ་བོ་རིན་ཆེན་མོ་ཡིན་ནོག་ལ། དེ་ནི་གསེར་དེ་ནི་ཉིན་ཚེ་སོང་པ་ཟེར་ནི་གསེར་བོ་དེ་ནི་ཚང་མ་ལོག་སེ་དེ་ནི་ད་ལྟོ་ཁྱེར་རེ་དེ་ནི་རྩ་ཆེ་མེད་ཟེར་ནོག་པ། རིན་ཆེན་མིག། ད་གྲྭ་པ་ཞིག་ལ་ལྟས་པ་ཡིན་ན་དེ་ནི་ཁོ་གསེར་དང་རྡོ་བ་གཉིས་ཀ་ཙོགས་ཤིག་ནོག་ག་ལ་ཁོ་རྟགས་བཏང་ཟེར་ནོག་པ། ཧ་ལེ། གྲྭ་པའི་ངོས་ནས་དེ་ནི་གསེར་བོ་རྩ་ཆེ་མིག་དང་རྡོ་བོ་རྩ་ཆེ་མིག་དེ་ནི་རྩ་ཆེན་མོ་མ་ཡིན་མཁན་གྱི་དེ་ནི་རྩི་ཞིག་ཅང་མེད་གི། གསེར་བོ་དེ་ནི་མདོག་མདོག་ཅིག་ནི་ནོག། དེ་ན་གཙོ་བོ་རྡོ་བོ་མདོག་མདོག་ཅིག་ནི་ནོག་ག་ལ། དོ་སོང་པ་ཟེར་ནས་དེ་ནི་འཇིག་རྟེན་རིན་ཆེན་ཟེར་མཁན་པོ་དེ་ནི་ང་དང་རྟགས་བཏང་མཁན་ད། སྤེག་ཙོགས་ཤིག་ཡིན་པ་ཡིན་ན་དེ་ནི་བལ་ཙོགས་ཤིག་ཡིན་ན་བལ་ནག་པོ་མང་པོ་ཡོད་ས་དཀར་པོ་ཉུང་ཙེ་ཡོད་ས་ལ་ནི་དཀར་པོ་དེ་ནི་རིན་ཆེན་མིག་གི་ནོག་པ། དེ་ནི་དེ་ན་ཙོགས་ག་དེ་ནི་དཀར་པོ་རྐྱང་རྐྱང་ཡོད་ས་ལ་ཡང་ནག་པོ་དེ་ནི་ཁོ་རིན་ཆེན་མིག་གི་ནོག་ཡ། དོ་སོང་པ་ཟེར་ནས་ད་འཇིག་རྟེན་རིན་ཆེན་ཟེར་ཉན་པོ་དག་ས་ངོས་འཛིན་ཆོག་ཆ་ཟེར་དེ་ནི་གསེར་ཟངས་ལ་སོགས་པའི་རིན་ཆེན་ག་ཟུག་ཞིག་ཡོད་པ་འདྲ། ཧ་ལ་ད་དེ་ན་ཙོགས་ངོས་འཛིན་མ་ཆོག་མཁན་ཡང་མང་པོ་ཡོད་ཀྱག། དེ་ནི་དེ་ག་ཟུག་ཞིག་དེ་ནི་ཁོ་ཡུལ་དང་ཡུལ་ལ་ལྟས་ཏེ་དེ་ཁོ་རིན་ཆེན་པོ་རྩི་ཆ་ཞིག་ནོག་པ། དེ་ནང་དེ་ཚང་མའི་སང་དེ་ནི་རིན་ཆེ་ཤོས་པོ་ཧ་ལ་ད་དུས་ཚོད་པོ་ཡིན་ནོག་པ་ཧ་ལ། དེ་ནི་དུས་ཚོད་པོ་ཅི་བཅོས་ཏེ་དེ་ནི་ཙམ་ཞིག་པེ་ནེ་ཤལ་ན་ཉོ་ཐུབ་ཆ་མེད་མཁན་པོ་ནོག་པ་ཧ་ལ། དོ་སོང་པ་ཟེར་ནས་དེ་ནི་དུས་ཚོད་ཡོད་མཁན་པོ་དེ་ནི་ང་དང་ཆོས་ཟེར་ན་བཏང་དགོས་ཤེས་པོ་ཁག་ཆེན་པོ་སོང་ཟེར་ནོག་པ། བུད་ཚར་ན་དེ་ནི་ཚར་ཚར་ནོག་དེ་ནི་ཧ་ལ། དོ་སོང་པ་ཟེར་ནས་འཇིག་རྟེན་རིན་ཆེན་ཇི་སྙེད་ཡོད་པ་དང་ཟེར་དེ་ནི་ང་ཙོགས་ཤིག་གི་དེ་ནི་ཚང་མ་ཟེར་རིན་ཆེ་ཤོས་ཅི་ནོག་ཟེར་མཉམ་པོ། དེ་ནི་དུས་ཚོད་པོ་སི་ཆེ་ར་ཧ་ལ་ཉོ་ཁོ་རང་ཐུབ་ཆེན་མེད་དེ་ནོག་པ། ད་དེ་ན་ཙོགས་ག་དེ་ནི་ང་དང་ཆུ་གཙང་ཡིད་དུ་འོང་བ་ཇི་ཡོད་དང་ཟེར་དེ་ནི་ཆུ་གཙང་མ། ཧ་ལ་ག་ཟུག་ཅིག་དེ་ནི་ཡན་ལག་བརྒྱད་ལྡན་ནི་ཆུ་ཟེར་ནོག་ཧ་ལ། ད་དེ་ཟུག་གི་དེ་ནི་ཆུ་ག་ཟུག་ཞིག་ཡོད་པ་ཡིན་ན་འདྲ་ཞུས་ཏེ་ནོག་པ། དོ་ཁྱེར་རེ་དེ་ནི་མཆོད་པ་ཕུལ་ལེ་ཟེར་དེ་ནི་38་པའི་ཀ་དོ་ནོག། 39་པ་པོ་ཞུས་པ་ཡིན་ན། རིན་ཆེན་རི་བོ་དང་ནི་དེ་བཞིན་དུ། ནགས་ཚལ་ས་ཕྱོགས་དབེན་ཞིང་ཉམས་དགའ་བ་དང་། ལྗོན་ཤིང་མེ་ཏོག་རྒྱན་སྤྲས་སྤུད་པ་དང་། ཤིང་ཁང་འབྲས་བཟང་ཡལ་ག་དུད་པ་དང་ཟེར་དེ་ནི་གསུང་ང་ཟེར་ཏེ་ནོག་པ། ད་ང་དང་ལྟ་ག་དེ་ནི་ང་དང་ཅི་ནོག་ཞུ་ཉན་པོ་མཆོད་པ་ཕུལ་ཆ་རྫས་པོ་ལ་མེ་ཏོག་དང་གཅིག་འབྲས་བུ་དང་གཉིས་སྨན་དང་གསུམ་འཇིག་རྟེན་རིན་ཆེན་དང་བཞི་ཆུ་གཙང་ཡིད་དུ་འོང་བ་ཟེར་དེ་ནི་ལྔ་གསུང་ང་ཟེར་ཏེ་ནོག་ག་ལ། ད་དག་ས་ཡི་ག་ཅི་ནོག་ཞུ་ཉན་པོ། དེ་ནས་ད་རིན་པོ་ཆེའི་རི་བོ་ཟེར་ད་རིན་ཆེན་གྱི་རི་བོ་ཟེར་ད་ང་དང་དཔག་བསམ་གྱི་ཤིང་མ་རྨོས་པ་ཡི་ལོ་ཏོག་ཟེར་དོ་ཞུ་ནོག་པ། དོ་སོང་པ་ཟེར་ནས་འཇིག་རྟེན་གྱི་ད་རིན་ཆེན་གྱི་རི་བོ་ཟེར་ད་གསེར་དང་རི་གི་རི་ལ་སོགས་པ་རི་བདུན་འདི་ཚོ་ཡོད་ཀྱག་ཞུ་ནོག་པ། ད་དོ་བྱེད། དེ་ན་ཙོགས་ག་ནགས་ཚལ་ཟེར་མཉམ་པོ་དེ་ནི་ཤིང་ནགས་ཚང་མ་བྱེད། ས་ཕྱོགས་དབེན་ཞིང་ཉམས་དགའ་བ་ཟེར་ནས་ས་ཕྱོགས་ཟེར་ན་ས་ཕྱོགས་ག་དེ་ནི་ང་དང་ཟང་ངེ་ཟིང་ངེ་མེད་མཁན། འདུ་འཛི་མེད་ས་ལྟ་ཡང་ཡིད་དུ་འོང་བ་ཞི་བདེ་ཡོད་སའི་ས་ཕྱོགས་པོ་བྱེད། དེ་ན་ཙོགས་ལ་དེ་ནི་ང་དང་ལྗོན་ཤིང་མེ་ཏོག་ཞུ་ནོག་པ། དེ་ནི་ལྕང་མ་ཡིན་པ་ཡིན་ན་ཡང་ལྕང་མ་མེ་ཏོག་འབར་མཁན་དེ་ཚོ་ག་བདེ་མོ་བདེ་མོ་འབར་མཁན་པོ་ཞུས་ཏེ་ནོག། ལྗོན་ཤིང་མེ་ཏོག་རྒྱན་སྤྲས་ཟེར་ན་མེ་ཏོག་བདེ་མོ་འབར་མཁན་སྤུད་པ་དང་ཟེར་དེ་ནི་འབར་ཡོད་མཁན་པོ་ཞུས་ཏེ་ནོག་པ། དེ་ན་ཙོགས་ག་དེ་ནི་ཤིང་ཁང་འབྲས་བཟང་ཡལ་ག་དུད་པ་དང་ཤིང་ཡིན་ན་ཡང་དེ་ནི་འབྲས་བུ་མེད་མཁན་ནི་ཤིང་མ་ཡིན་པར་འབྲས་བུ་ཡོད་མཁན་ནི་ཤིང་ཟེར་མཉམ་པོ་ད་ཡིན་ནང་ལོགས་ག་ལྟ་ག་ངས་ག་རིན་ཆེན་དང་བདུན་ནགས་ཚལ་དང་བརྒྱད། དེ་ན་ས་ཕྱོགས་དང་དགུ་དེ་ནི་ལྗོན་ཤིང་མེ་ཏོག་གི་དེ་ནི་རྒྱན་མཁན་པོ་དང་10་དེ་ན་ཙོགས་ག་ཤིང་ཁང་ད་འབྲས་བུ་ཡོད་མཁན་ནི་ཤིང་པོ་དང་11་དེ་ནི་ང་དང་ད་དཀོན་མཆོག་ལ་དེ་ནི་མཆོད་པ་ཕུལ་ཆས་པོ་དེ་ན་མཛད་དེ་ནོག་ཡ་ལེ།